འོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་བུ་གླིང་ནང་དེ་རིང་ཁ་སང་དམིགས་བསལ་གྱི་དམག་འཁྲུག་འགྲོ་བཞིན་པའི་གནས་ཚུལ་གཉིས་དང་འབྲེལ་བའི་ཐོག་ནས་ཞུ་རྒྱུ་ཡིན། དེ་དང་པོ་དེ་ག་རེ་ཡིན་ཟེར་དུས་ཙམ་པ། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་གནད་དོན་དེ་དང་བཅས། དེ་ནས་དེ་དང་མཉམ་དུ་གཉིས་པ་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ཨ་ནི་ཨི་ཟི་རལ་དང་ཧོ་ཐི་སི་གཉིས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་འདི་ན་མར་ཞུ་རྒྱུ་ཡིན། དེ་ནས་ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད། ཕན་ཚུན་ལ་ཅིག་དྲག་རྒོལ་བྱེད་རེས་བྱེད་བཞིན་པ། དེ་འདྲ་ཅིག་གནས་སྟངས་ཆགས་བསྡད་རེད། དེ་ནས་དམིགས་བསལ་གྱི་གནས་ཚུལ་གཅིག་དེ་ག་རེ་ཟེར་དུས་ཙམ་པ། ད་ཡོང་རྒྱུ་བསྡད་པའི་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་དེ་ལ། ཨ་ནི་ར་ཤི་ཡ་དེ་ད་འཛམ་བུ་གླིང་གི་དམག་ཆེན་གཉིས་པ་སྐབས་སུ་ལ་འཇར་མ་ནི་ཕམ་པ་བརྒྱབ་ནས་ཁོང་ཚོ་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་བའི་གི་དེ་འདྲ་གི་གནས་སྟངས་ཆགས་བསྡད་པ་རེད། དེ་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་སྔ་ཕྱི་བར་གསུམ་དུ་ཡུ་ཁུ་རེན་གྱི་ད་དེ་ལ་དམིགས་བསལ་གྱི་སྡིགས་ར་བསྐུལ་རྒྱུ་དང་དེ་འདྲ་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་ཁ་སང་དེ་རིང་ཉིན་ལ་ཨ་ནི་ཡུ་ཁུ་རེན་གྱི་ད་ཁོ་རང་ཚོ་གི་ཉིན་མོ་དེ་ལ་དངོས་སུ་དྲག་རྒོལ་ཆེན་པོ་བྱེད་རྒྱུ་ཡིན་པའི་གི་མཚོན་རྟགས་ཟེར་ན་རེད། ཡང་ན་བརྡ་ལན་ཟེར་ན་རེད། ཆེན་པོ་ཅིག་གི་ཚུལ་དུ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཡིན་ཙམ་པ་ཨ་ནི་ཁ་སང་དེ་རིང་ཉིན་ནང་ལོགས་ལ་ཨ་ནི་ཅིག་དམིགས་བསལ་གྱི་ཡུ་ཁུ་རེན་གྱི་དང་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གཙོས་པའི་གི་ས་ཆ་མང་པོ་ལ་འཕུར་གྲུ་གི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་ཁ་སང་ཡིན་ན་ཕྱི་ཟླ་5་པའི་གི་ཚེས་པ་དེ་རེད་ནི་རེད་བ། ལྔ་པ་ལྔ་བྱས། ཨ་ནི་དེ་རིང་ཡིན་ན་ཕྱི་ཟླ་5་པའི་གི་ཚེས་པ་6་རེད་ནི་རེད། དེ་ཡིན་ཙམ་པ་ཨ་ནི་ཁ་སང་ཡིན་ན་ད་ཅིག་དམིགས་བསལ་གྱི་ར་ཤི་ཡ་གི་འཕུར་གྲུ་26་ཙམ་གྱིས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་རིང་ཡིན་ན་ཨ་ནི་ཅིག་ད་ལྟ་ཡུ་ཁུ་རེན་གྱི་ད་འཕུར་གྲུ་ཁྱོན་བསྡོམས་བརྩིས་པ་ཡིན་ན་ཕལ་ཆེར་100་ལྷག་ཙམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་ཀྱི་འདུག་དེ་ཡིན་ཙམ་པ་ཨ་ནི་གཙོ་བོ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གཙོས་པའི་གི་དེ་བཞིན་གྱི་ས་ཆ་མང་པོ་ལ་ཨ་ནི་དྲག་རྒོལ་བྱས་ཡོད་པའི་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙམ་པ་དམིགས་བསལ་གྱི་མོ་སི་ཀོ་ནང་ལོགས་ལ་ཨ་ནི་ཅིག་ཡུ་ཁུ་རེན་གྱི་འཕུར་གྲུ་དགུ་ཙམ་ཅིག་གིས་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་འཆར་གཞི་ཟེར་ན་རེད། ཁོང་ཚོ་གི་འཕུར་གྲུ་དེ་བཏང་ཡོད་པ་ཟེར་ན་དེ་འདྲ་ཅིག་ཆགས་བསྡད་ཤག་སྟེ། ཡིན་པ་ཡིན་ནའི་ད་འཕུར་གྲུ་དེ་ཚོ་རིགས་དེ་ར་ཤི་ཡ་གི་དམིགས་བསལ་གྱི་གནམ་དམག་གི་སྲུང་སྐྱོབ་དེའི་གི་ཨ་ནི་ཅིག་ནུས་མེད་གཏོང་ཐུབ་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་ནས་ཨ་ནི་ད་ལྟ་མོ་སི་ཀོ་ནང་ལོགས་ཡིན་ན་སྐྱོན་ཆེ་བའི་གི་གཏོར་རྒོལ་ཆེན་པོ་ཚབས་ཆེན་དེ་འདྲ་གང་ཡང་གཏོང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པ་ཡིན་ནའི་ཨ་ནི་དེ་དང་འབྲེལ་བའི་གི་ས་ཆ་གཞན་པ་དེ་འདྲ་ལ་ཨ་ནི་ཅིག་དམིགས་བསལ་གྱི་གཏོར་རྒོལ་གཏོང་རྒྱུ་དང་ཨ་ནི་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་གི་གནམ་ཐང་དེ་ཚོ་ཡིན་ན་གནས་སྐོར་རིང་ནས་ཨ་ནི་འགྲོ་ཡ་མེད་པ་བཅས་ཚང་མ་སྒོ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད་བསྡད་ཤག་དེ་ནས་དེ་དང་མཉམ་དུ་ར་ཤི་ཡ་གི་རྒྱལ་ས་ཌེ་བྷི་རི་སི་ལབ་ཡ་ཅིག་འདུག་དེ་ནང་ལ་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་བྱས་ནས་དེ་ནང་ལ་ཡོད་པའི་གི་ཨ་ནི་དམིགས་བསལ་གྱི་མི་སེར་བསྡད་ས་གི་ཁང་བརྩེགས་ཅན་དེ་འདྲའི་དྲག་རྒོལ་བྱས་ནས་ཨ་ནི་གཏོར་རྒོལ་ག་ལ་གང་འཚམ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཨ་ནི་དེ་ལ་ཡ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ཨ་ནི་དེ་རིང་ར་ཤི་ཡ་གི་ངོས་ནས་ཁ་ཁིབ་ཟེར་ནས་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་འཕུར་གྲུ་གི་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ལྟ་ཡིན་ན་ད་ཁོ་གཉིས་བར་ལ་འཕུར་གྲུ་གི་དྲག་རྒོལ་རྒྱལ་ཁབ་གཅིག་གིས་གཅིག་ལ་བྱེད་རེས་བྱས་ནས་ད་གནས་སྟངས་དེ་ཛ་དྲག་ཇེ་ཆེར་འགྲོ་བའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཀྱི་ཡུ་ཁུ་རེན་གྱི་དྲག་རྒོལ་ཁ་སང་དེ་རིང་གཉིས་མུ་མཐུད་ནས་འདི་འདྲ་བྱེད་རྒྱུ་དེ་ཨ་ནི་ག་རེ་བྱས་ནས་བྱེད་ཀྱི་ཡོད་རེད། དེ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་མཚོན་རྟགས་དེ་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙམ་པ་ད་དེ་གི་རྒྱབ་ལོགས་ལ་རྒྱུ་མཚན་དམིགས་བསལ་ཡོད་བསྡད་པ་ཅིག་བཤད་བསྡད་ཀྱི་འདུག་དེ་རྒྱུ་མཚན་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཡོང་རྒྱུ་བསྡད་པའི་གི་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་དེ་ལ་ཨ་ནི་ར་ཤི་ཡ་དེ་ད་འཛམ་གླིང་དམག་ཆེན་གཉིས་པ་སྐབས་སུ་འཇར་མ་ནི་གི་ད་ནཱ་ཛི་གི་གཙོ་འཛིན་ཧི་ཏི་ལར་ཁོ་རང་ད་ཕམ་པ་བརྒྱབ་ནས་ཨ་ནི་ཅིག་ར་ཤི་ཡ་དེ་རྒྱལ་ཁ་ཐོབ་པའི་གི་ཉིན་མོ་དེ་འདྲ་ཅིག་ཆགས་བསྡད་དུས་དེ་ཁོ་རང་ཚོ་གི་སྲུང་བརྩི་ཞུ་བ་གི་ཉིན་མོ་དེ་འདྲ་ཅིག་འཁེལ་བསྡད་ཡོད་རེད་བ། དེ་ཙམ་པ་ད་ཉིན་མོ་དེ་ལ་ཨ་ནི་ཅིག་སྲུང་བརྩི་བྱེད་ཡ་དེ་ཡག་པོ་དང་བཟང་པོ་ཨ་ནི་བདེ་འཇགས་ཅིག་ཡོང་ཡ་གི་ཆེད་དུ་དེ་སྔོན་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མིར་ཕུ་ཊིན་གྱིས་ཉི་མ་གསུམ་གྱི་རིང་ལ་ཨ་ནི་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་གི་ཁོ་གི་ཆ་རྐྱེན་བཏོན་སོང་བ། དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ཉིན་མོ་དེ་ལ་ཨ་ནི་ཁོ་རང་ཚོ་གི་དམིགས་བསལ་གྱི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་དེ་ཡག་པོ་ཅིག་དང་ད་ཅིག་ལེགས་པོ་ཅིག་འགྲོ་ཡག་གི་ཆེད་དུ་དམིགས་ཡུལ་བཟུང་ནས་ཁོ་རང་གི་ཆ་རྐྱེན་དེ་བཏོན་ཡོད་པ་ཆགས་བསྡད་ཡོད་རེད། ད་ཕྱི་ཟླ་5་པའི་གི་ཚེས་པ་8་ནས་ཨ་ནི་10་བར་དུ་ལས་ཉི་མ་གསུམ་གྱི་རིང་ལ་ཁོ་རང་གི་ད་ཅིག་གྲོས་འཆར་འདོན་ཟེར་ན་མི་འདུག་དེ་འདྲ་ཅིག་བྱས་རེད་དེ། ཡིན་པ་ཡིན་ནའི་ད་དེ་ལ་ཨ་ནི་ཡུ་ཁུ་རེན་གྱི་ངོས་ནས་ད་ཁས་ལེན་མ་བྱས་པ་བྱས་རྦད་དེ་ད་ཅིག་དེའི་ད་ནུས་མེད་གཏོང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་བཞག་པ་ཆགས་བསྡད་ཡོད་རེད། དེ་ད་ང་ཚོ་ཚང་མ་ཤེས་གསལ་རེད། རྒྱུ་མཚན་གཙོ་བོ་དེ་ཝ་ལ་དི་མིར་ཕུ་ཊིན་ཁོ་རང་གི་ཉིན་མོ་དེ་ལ་ཨ་ནི་བདེ་འཇགས་དང་ར་ཤི་ཡ་གི་དམིགས་བསལ་གྱི་ དེ་ཉིན་མོ་ལ་དམག་གི་རྒྱལ་གཞུང་ཆེན་པོ་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་འཛམ་བུ་གླིང་ལ་ངོམ་རྒྱུ་དང་རྫིག་རྫིག་བྱེད་རྒྱུ། དེ་ནས་དེ་དང་འབྲེལ་བའི་གི་དེ་ཉིན་མོ་ལ་ཨ་ནི་དམིགས་བསལ་གྱི་ད་སྐུ་མགྲོན་མང་པོ་སླེབས་ཡོང་དུས་དེ་ཚོ་བདེ་འཇགས་དང་དེ་ཚོ་གང་ཅིག་གི་ཐོག་ནས་ཡག་པོ་ཡོང་ཡག་གི་ཆེད་དུ་ད་ཁོ་རང་གི་སྤྱང་པོ་འཁྲབ་ཟིན་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཇུས་བཏོན་བཞག་པ་ཅིག་ཡིན་པ་དེ་གསལ་པོ་གསལ་རྐྱང་ཅིག་རེད་འདུག་རེད། དེ་ཡིན་དུས་ཙམ་པ་ད་དེའི་ཇུས་དེ་ཇུས་ལམ་མ་སོང་པ་ཨ་ནི་དེ་ད་ཡུ་ཁུ་རེན་གི་ངོས་ནས་ཁས་ལེན་མ་བྱས་པ་བྱས། ཨ་ནི་དེ་ལས་ལྡོག་སྟེ་ད་ཁོང་ཚོ་གི་ཉིན་མོ་དེ་ལ་དམིགས་བསལ་གྱི་དྲག་རྒོལ་བྱེད་རྒྱུ་ལ་ཉེན་ཁ་ཆེན་པོ་ཡོད་པའི་གི་བརྡ་ལན་རབ་དང་རིམ་པ་མང་པོ་ཅིག་གཏོང་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་རེད། གཉིས་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་རེས་ཡུ་ཁུ་རེན་གྱི་ཁ་ཚང་དེ་རིང་ཡིན་མོ་ད་དྲག་རྒོལ་བྱེད་རྒྱུ་དེ་འཕུར་གྲུ་གི་དྲག་རྒོལ་བྱེད་རྒྱུ་དེ་ད་ར་ཤི་ཡ་གི་རྒྱལ་ས་གཙོས་པའི་གི་དེ་ཚོ་རྒྱུ་མཚན་གཉིས་པ་འདྲ་གཅིག་ག་རེ་རེད་ཟེར་དུས་ཙམ་པ་ད་ཉིན་མོ་དེ་ལ་ཨ་ནི་ད་ལྟ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་དེ་ཨ་ནི་གཙོ་བོ་ད་ཅིག་ད་རེས་ཀྱི་ཁོ་རང་ཚོ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་ཐེངས་80ཐམ་པ་འཁོར་གི་འདུག་བ་ལོ། དེའི་གི་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུ་གི་རེད་ཟེར་ཏེ་བཤད་ཡོད། དེ་དང་མཉམ་དུ་ཨ་ནི་བྷ་ར་ཛིལ་གི་ལི་ཌར་དེ་འདྲ་ཅིག་ཡོད་པ་དེ་འདྲ་ཅིག་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་དེ་ཚོ་ལས་སྔོན་མ་ནི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཉེན་བརྡ་གཏོང་ཚར་རེད། ཉིན་མོ་དེ་ལ་དམིགས་བསལ་གྱི་ད་ཅིག་རྒྱལ་ཁབ་གཞན་པ་གི་སྐུ་ཚབ་དང་ཅིག་ད་མགྲོན་པོ་དེ་འདྲ་ཡོང་པ་ཡིན་ན་ཨ་ནི་དེ་ཚོ་གི་བདེ་འཇགས་དེ་ལ་ཨ་ནི་ཡུ་ཁུ་རེན་གྱི་ངོས་ནས་རྩ་བ་ཉིད་ནས་འགན་འཁུར་ཐུབ་ཡ་དེ་འདྲ་གང་ཡང་ཆགས་ཀྱི་མ་རེད། ད་རྡོག་རྡོག་དེ་གི་སྐད་ཆ་ཕྱིར་བཏོན་གི་ཡོད་རེད་ཟེར་དུས་ཙམ་པ་དེའི་ཉིན་མོ་ལ་ཁོ་རང་ཚོ་གིས་དྲག་རྒོལ་བྱེད་རྒྱུ་ཡིན་པའི་གི་བརྡ་ལན་ཤུགས་ཆེན་པོ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲའི་ཨ་ནི་ཁ་ཚང་དེ་རིང་ཉིན་ལ་ཡུ་ཁུ་རེན་གྱི་མུ་མཐུད་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ད་འགོ་གཙོ་ཞི་ཅིན་ཕིང་གཙོས་པའི་གི་དེ་ཚོ་རིགས་དེ་ཡོང་མ་ཕོད་པ། ད་དེ་ལ་དམིགས་བསལ་གྱི་ཁོ་རང་ཚོ་གི་ཅིག་བརྡ་ལན་ཟེར་ན་མི་འདུག་ཁྱེད་ཚོ་ཡོང་པ་ཡིན་ན་ཨ་ནི་དེའི་ཉིན་མོ་ལ་དྲག་རྒོལ་ཆེན་པོ་ཅིག་ཡོང་གི་རེད་ཟེར་ནས་དེའི་བརྡ་ལན་སྟོན་གི་ཡོད་རེད་ཟེར། རྒྱུ་མཚན་ཅི་རེད་ཟེར་ན་ད་ཁོང་ཚོ་ཡོང་ཨ་ནི་མོ་སི་ཀོ་ནང་ལོགས་ལ་ཁོ་རང་ཚོ་གི་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཆེན་པོ་བྱེད་ཐུབ་སོང་བ་ཡིན་ན་ད་ངས་གོང་སྔོན་མ་བརྙན་གྱི་ནང་ལོགས་ལ་བཤད་ཡིན། དེའི་ཉིན་མོ་ད་རེས་ཀྱི་ཉིན་མོ་འདི་འདྲ་ཡིན་ན་ར་ཤི་ཡ་ནང་ལོགས་ལ་ལོ་རེ་རེ་ནང་ལ་དུས་ཆེན་མི་འདྲ་མི་འདྲ་མང་པོ་ཡོད་པ་ནང་ལོགས་ནས་གནད་འགག་ཆེ་ཤོས་ཅིག་ལ་ངོས་འཛིན་བྱས་པའི་གི་དེ་འདྲ་བཤད་བསྡད་ཀྱི་འདུག་བ། དེ་ནི་ཙམ་པ་ད་དེ་འདྲ་གི་གནད་འགག་ཆེ་ཤོས་ཅིག་ཡག་པོ་དང་བཟང་པོ་ཅིག་འགྲོ་ཐུབ་ཡུ་ཁུ་རེན་གྱི་གང་ཡང་ཅིག་བྱེད་མ་ཐུབ་པའི་གི་གནས་སྟངས་ཅིག་ཆགས་སོང་བ་ཡིན་ན། དེ་གཅིག་བྱས་ན་ཡུ་ཁུ་རེན་གྱི་ད་ག་རེ་ལབ་དགོས་རེད། ཞབས་འདྲེན་ཟེར་ན་དེ་འདྲ་ཅིག་རེད་འགྲོ་རེད། གཉིས་བྱས་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཡུ་ཁུ་རེན་ལ་མཐོང་ཆུང་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ནས་ཁོ་རང་ཚོ་ལ་ཧ་ལས་པ་གི་ད་དམིགས་བསལ་གྱི་ལྟ་སྟངས་ཆེན་པོ་ཅིག་ཡོད་རྒྱུ་གི་ཐོག་ནས་དེ་འདྲ་གི་གནད་འགག་མང་པོ་ཅིག་དང་འབྲེལ་བ་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་ཨ་ནི་དེ་འདྲའི་གི་སྐུ་མགྲོན་དེ་ཚོ་ཡོང་མི་བཅུག་ཡ་ཁོ་རང་ཚོ་གི་ཨ་ནི་ཅིག་ད་རེས་ཀྱི་རྒྱལ་ཡོངས་ཉིན་མོ་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་དེ་ལམ་ལྷོང་མི་ཡོང་ཡ་དེའི་དམིགས་བསལ་གྱི་འཛམ་བུ་གླིང་ནང་ལོགས་ལ་ད་ཅིག་ག་རེ་ལབ་དགོས་རེད། ད་ཉིན་མོ་དེ་ཏག་ཏག་འགྲོ་མ་ཐུབ་པ་བྱས། ཨ་ནི་དེའི་ལས་ལྡོག་སྟེ་དེའི་ཉིན་མོ་དེ་ལ་དམིགས་བསལ་གྱི་ད་རྐྱེན་ངན་བར་ཆད་མང་པོ་ཅིག་བཟོ་རྒྱུ་དང་། ཡང་སྒོས་སུ་འཛམ་བུ་གླིང་གི་འགོ་ཁྲིད་མང་པོ་ཅིག་འཛོམས་མ་ཐུབ་པ་ཡིན་ན། ཨ་ནི་ད་རེས་ཀྱི་ཁོ་རང་ཚོ་གི་ཅིག་རྒྱལ་ཁ་ཐོབ་པའི་གི་ཉིན་མོ་སྲུང་བརྩི་ཞུ་རྒྱུ་དེ་འདྲ་ཡིན་ན་ཡག་པོ་ཅིག་འགྲོ་མི་ཐུབ་པ་བརྒྱ་ཆ་100་དེ་འདྲ་ཅིག་རེད་བསྡད་པ་རེད་བསྡད་ཡོད་རེད། དེ་ཙམ་པ་དེ་འདྲའི་གི་གནད་དོན་གྱི་ཐོག་ནས་ཨ་ནི་ཅིག་ཁོ་རང་ཚོ་གི་འཕུར་གྲུ་ཁ་ཚང་དེ་རིང་ཉིན་ལས་བྱེད་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་རེད། དེ་ཡིན་དུས་དེ་དང་མཉམ་དུ་ལས་ཨ་ནི་ད་ལྟ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཙོས་པའི་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ད་ཕི་ནང་ལ་ར་ཤི་ཡ་གི་ད་རེས་ཀྱི་རྒྱལ་ཁ་ཐོབ་ཀྱི་ཉིན་མོ་ལས་ཡོང་ཉེན་ཡོད་རེད་པ། ད་དེ་ཚོ་ཡིན་ན་ཕྱི་ཟླ་5་པའི་གི་ཚེས་པ་7་ནས་བཟུང་ཨ་ནི་སླེབས་ཡ་འགོ་བཙུགས་ཀྱི་རེད་ཟེར། ད་སང་ཉིན་རེད་པ། འོ་དེ་འདྲ་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་ཁོ་གཉིས་ཀྱི་ད་གནས་སྟངས་ཛ་དྲག་ཆགས་ནས་ཨ་ནི་ངས་སྔོན་མ་ཞུས་ཡིན། ད་ཅིག་ཡུ་ཁུ་རེན་གྱི་ཆེ་སྲིད་ཕྱི་ཟླ་5་པའི་གི་ཚེས་པ་9་ཉིན་མོ་ཁོ་རང་ཚོ་གི་རྒྱལ་ཁ་ཐོབ་པའི་ཉིན་མོ་དེ་ལ་དྲག་རྒོལ་བྱས་པ་ཡིན་ན། ཨ་ནི་ཚེས་པ་10་ནས་ད་ཡུ་ཁུ་རེན་ཟེར་རྒྱུ་དེ་རྒྱལ་ཁབ་དེ་རྩ་བ་ཉིད་ནས་མཐོང་རྒྱུ་མེད་པའི་དེ་འདྲའི་གི་ར་ཤི་ཡ་གི་ངོས་ནས་ཡིན་ན་ཉེན་བརྡ་གཏོང་བསྡད་པའི་གི་དེ་འདྲའི་གི་ཛ་དྲག་ཆེན་པོ་ཅིག་ཆགས་ནས། ད་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཡང་དམིགས་བསལ་གྱི་དུས་ཀྱི་འཕོ་འགྱུར་ཟེར་ན་མི་འདུག་ཡང་ན་ད་ཅིག་རྒྱལ་ཁབ་གཉིས་ཀྱི་དམག་འཁྲུག་གི་ཁ་ཕྱོགས་འགྱུར་མཚམས་ཆེན་པོ་ཅིག་ཐུག་འདིར་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་རེད། དེ་ནས་དེ་དང་མཉམ་དུ་གཉིས་པ་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་དུས་ཙམ་པ། གཉིས་པ་དེ་ད་ཧོ་ཐི་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཤོད་རྒྱུ་ཡིན། དེ་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཕྱི་ཟླ་5་པའི་གི་ཚེས་པ་4་ཉིན་མོ་དེ་ལ་ཧོ་ཐི་སི་གི་དྲག་རྒོལ་ཆེན་པོ་ཅིག་ད་ལྟ་ཨི་ཟི་རལ་གྱི་ཐེལ་ཨ་བིབ་ཟེར་གྲོང་ཁྱེར་འདི་ནང་ལ་ཡོད་པའི་གི་རྒྱལ་སྤྱི་གི་གནམ་ཐང་བན་གུ་རུ་རོན་ལབ་འདུག་བ། དེའི་ནང་ལ་དྲག་རྒོལ་བྱས་ནས་མི་དྲུག་ཙམ་རྨས་རྒྱུ་དང་། དེ་ནས་གནམ་ཐང་ལ་གཏོར་སྐྱོན་གཏོང་རྒྱུ་དེ་འདྲ་གི་གནས་ཚུལ་ཆགས་ནས། ཨ་ནི་དེ་འདྲ་ཡིན་ན་དྲག་རྒོལ་དེ་འདྲ་ཡིན་ན་གནམ་ཐང་ནང་ལོགས་ལ་རྒྱབ་པའི་གི་ཆེས་ཐོག་མ་དྲག་རྒོལ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། དེ་ལ་ཨ་ནི་ཨི་ཟི་རལ་གྱིས་ད་དྲག་རྒོལ་ཆེན་པོ་ཅིག་བྱེད་རྒྱུ་ཡིན་པའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་དམ་བཅའ་ཡོད་པ་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་རེད། དེ་ཙམ་པ་ཨ་ནི་ཕྱི་ཟླ་5་པའི་གི་ཚེས་པ་5་ཉིན་མོ་དེ་ལ་ཨ་མི་རི་ཀ་གིས་ཧོ་ཐི་སི་ལ་དྲག་རྒོལ་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་6་ལ་ཨ་ནི་ཨི་ཟི་རལ་གྱིས་ད་ཁ་སང་ཁོ་རང་ཚོ་གི་ ཀྱིས་དམ་བཅའ་བ་ནང་བཞིན་གྱི་ཨ་ནི་ཧོ་ཏི་སི་ཡོད་ས་གི་ཡེ་མེན་ནང་ལོགས་ལ་དྲག་རྒོལ་ཆེན་པོ་ཞིག་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་དམིགས་བསལ་གྱི་ད་ཅིག་དམག་འཁྲུག་དང་འབྲེལ་བའི་གི་གནམ་གྲུ་ཡོད་རེད་བ། དེ་འདྲའི་20་ཙམ་ཅིག་ད་ཅིག་ཧོ་ཏི་སི་གི་ཤོག་ལ་འཕུར་ནས་ཨ་ནི་དེ་ཚོ་གི་ད་དམིགས་བསལ་གྱི་འབར་མདེལ་དང་རིགས་དེ་འདྲས་ད་ཁྱོན་བསྡོམས་50་ལྷག་ཙམ་ཅིག་བརྒྱབ་ཡོད་པ་དེ་འདྲ་གྱི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་50་ལྷག་ཙམ་དེ་ག་པར་བརྒྱབ་ཡོད་རེད་ཟེར་དུས་ཙམ་པ་ཡེ་མེན་ནང་ལ་ཡོད་པའི་གི་དམིགས་བསལ་གྱི་མཚོ་གི་མཚམས་མཚོ་ངོགས་ལབ་དགོས་རེད་བ། རྒྱ་མཚོ་གི་འགྲམ། འོ་དེ་ནང་ལ་བརྒྱབ་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ཨ་ནི་ས་ཆ་དེ་བརྒྱབ་ས་དེ་ག་རེ་ཟེར་དུས་ཙམ་པ་ས་ཆ་དེ་གི་མིང་ལ་ཧུ་དེ་ད་ལབ་ཀྱི་འདུག་བ། ཧུ་དེ་ད་ད་མཚོ་གི་ག་རེ་ལབ་དགོས་རེད། ས་ཚིགས་ཟེར་ན་རེད། ཡང་ན་མཚོ་གི་འབབ་ཚུགས་དེ་འདྲ་ཅིག་འདུག་བ། འོ་དེ་ནང་ལ་བརྒྱབ་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ཡེ་མེན་ནང་ལ་ཡོད་པའི་གི་ད་ལྟ་གི་མཚོ་གི་འབབ་ཚུགས་དེ་འདྲ་ཡིན་ན་ཨ་ནི་ཡེ་མེན་གི་ནང་ལོགས་ལ་ད་ལྟ་གི་མི་འབོར་ཐད་ནས་བཤད་ན་ས་ཡ་20་ཙམ་ཅིག་ཡོད་པ་བཤད་གི་འདུག་བ། དེ་ཡིན་ཙང་པ་ད་དེ་ཚོ་ལས་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་པའི་གི་དེ་འདྲ་གི་མཚོ་གི་འབབ་ཚུགས་ཅིག་རེད་ཟེར་ནས་དེ་འདྲ་བཤད་བསྡད་གི་འདུག་བ། དེ་ཡིན་ཙང་པ་ད་དེ་ནང་ལ་བརྒྱབ་ཡོད་པའི་གི་ཁོང་ཚོ་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ཨ་ནི་ད་རེས་ཨི་ཟི་རལ་གྱིས་བརྒྱབ་ནས་དམིགས་ཡུལ་གཙོ་བོ་ཟིན་ཡ་དེ་ག་རེ་རེད་ཟེར་ཙང་པ་ཡེ་མེན་ནང་ལ་ཡོད་པའི་གི་ད་ལྟ་ཧོ་དེ་ད་ལབ་ཡ་མཚོ་གི་འབབ་ཚུགས་ཅིག་ཡོད་རེད་བ། དེའི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ཧོ་ཏི་སི་དྲག་ཤུགས་དམག་དཔུང་གི་དམག་དཔུང་དེ་གི་དམིགས་བསལ་གྱི་སྡོད་གནས་དེ་འདྲ་འདུག་བ། དེ་ནང་ལ་གཙོ་བོ་དམིགས་ཡོད་པ་དང་མཉམ་དུ་ཨ་ནི་ད་ལྟ་གི་ད་ཅིག་དམག་དཔུང་དང་འབྲེལ་བའི་གོ་མཛོད་ཉར་ས་དེ་འདྲ་ཡོད་རེད་བ། དེ་ནང་ལ་དམིགས་ཡོད་པ། དེ་འདྲ་གི་གནད་དོན་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ལྟ་གནས་ཚུལ་ཐོན་པ་ཞིག་ཡིན་ན་དམིགས་བསལ་གྱི་ཧོ་ཏི་སི་གི་དམག་མི་སྡོད་ས་དང་དེ་འདྲའི་གཏོར་སྐྱོན་ག་ལ་གང་འཚམ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་ཡིན་པ་ཡིན་ནའི་མི་ཤི་སྐྱོན་ག་ཚད་གཏོང་ཡོད་མེད་ད་ལྟ་གནས་ཚུལ་གསལ་པོ་ཅིག་མེད་པ་དེ་འདྲ་ཅིག་རེད་ཤག་དེ་དང་མཉམ་དུ་ཨ་ནི་ཨི་ཟི་རལ་གྱི་ངོས་ནས་གསལ་བཤད་བྱེད་རྒྱུ་གཅིག་དེ་ག་རེ་ཟེར་དུས་ཙམ་པ་ཁོང་ཚོ་གི་ད་རེས་དྲག་རྒོལ་བྱེད་རྒྱུ་དེ་དམིགས་བསལ་གྱི་ཧོ་དེ་ད་ལབ་ཡ་མཚོ་གི་འབབ་གྲུ་འདི་ནང་ལོགས་ལ་རྒྱག་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ཟེར་དུས་ཙམ་པ། འདི་ནི་ཨ་ནི་ད་ལྟ་ཁོ་རང་ཚོ་གི་རྒྱུན་དུ་ནི་ཨ་ནི་ཅིག་སྐྱོན་འཛུགས་བྱས་ཏེ་ཨི་རན་རྒྱལ་ཁབ་ཟེར་རྒྱུ་དེ་གི་ཧོ་ཏི་སི་ལ་དམིགས་བསལ་གྱི་གོ་མཚོན་དེ་ཚོ་ཨ་ནི་མཚོ་གི་མཚོ་ཁ་འདི་བརྒྱུད་ནས་ཨ་ནི་མཚོ་གི་འབབ་ཚུགས་འདི་བརྒྱུད་ནས་ཁོང་ཚོ་ལ་གོ་མཚོན་དེ་ཚོ་འདྲེན་ད་ཅིག་སྤྲད་ཀྱི་ཡོད་པ་ཟེར་གྱི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་པ་དེ་འདྲ་གི་རྒྱུ་མཚན་གཙོ་བོ་ཐོག་ནས་འདི་ནས་ཀྱི་ཨ་ནི་ཅིག་དམིགས་བསལ་གྱི་དམག་མི་བསྡད་ས་དང་གོ་མཛོད་ཉར་ས་དེ་ཚོ་རེད། དེ་ནས་མཚོ་གི་ད་འབབ་ཚུགས་དེ་ཚོ་གཏོར་སྐྱོན་གཏོང་ཐུབ་སོང་བ་ཡིན་ན་ཨ་ནི་ཨི་རན་གྱིས་ཁོང་ཚོ་ལ་གོ་མཛོད་སྤྲད་མི་ཐུབ་ཡ་དེ་འདྲ་གི་གནས་སྟངས་ཆགས་འོང་དུས་དེ་ནས་དེ་གི་རང་བཞིན་གྱི་ཁོང་ཚོ་གི་ནུས་པ་དེ་ཉམས་འགྲོ་རྒྱུ་ཟེར་ནས་དེ་འདྲ་གི་ད་ཁོ་རང་ཚོ་གི་ཡིད་ཆེས་བསྡད་ཀྱི་འདུག་བ། འོ་གང་ལྟར་དེ་འདྲ་གི་ཐོག་ནས་དྲག་རྒོལ་བྱེད་ཡིན་ཟེར་ནས་དེ་བཤད་བསྡད་ཀྱི་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་ཧོ་ཏི་སི་གི་ངོས་ནས་ཅི་བཤད་ཀྱི་འདུག་ཟེར་ན། ད་ཀྱི་ཨ་མི་རི་ཀ་དང་ད་ཨི་ཟི་རལ་གཉིས་ཀྱིས་ཐུག་ཐུག་ཐུག་ལས་དྲག་རྒོལ་བྱེད་ཡོང་དུས་ཁོ་རང་ཚོ་ཡིན་ན་ཨ་ནི་མུ་མཐུད་ནས་དྲག་རྒོལ་བྱེད་རྒྱུ་ཅིག་རེད་མ་གཏོགས་པའི་གི་ཅིག་མགོ་སྒུར་ཟེར་ཡ་འདྲ་དང་མགོ་བཏགས་ཟེར་ཡ་འདྲ་དང་ཨ་ནི་མེ་མདའ་རྒྱབ་རྒྱུ་དང་ཅིག་ད་ག་རེ་ལབ་དགོས་རེད། འབར་མདེལ་རིགས་དྲག་རྒོལ་བྱེད་རྒྱུ་མཚམས་འཇོག་ཟེར་རྒྱུ་དེ་འདྲ་རྩ་བ་ཉིད་ནས་ཡོང་མི་སྲིད་པ་རེད། སྔར་སྡུག་ཟེར་གི་ཨ་ནི་ཅིག་དམག་འཁྲུག་དེ་རྒྱ་སྐྱེད་བྱེད་ཀྱི་འགྲོ་རྒྱུ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོང་ཚོ་གི་ད་རེས་འདི་ལ་དཔག་པའི་གི་ལན་རྒྱག་གི་ཡིན་ཟེར་ནས་གང་ལྟར་ཁོང་ཚོ་གི་བར་དུ་གི་ད་དྲག་རྒོལ་བྱེད་རེས་དེ་འདྲ་ཡིན་ན་ཉི་མ་རེ་རེ་ནས་ཇེ་སྡུག་མ་གཏོགས་བཟང་བའི་ཕྱོགས་ནས་འགྱུར་བ་གང་ཡང་འགྲོ་གི་མེད་དུས་དེའི་གི་ཁོང་ཚོ་ཙམ་མ་ཟད་པའི་གི་འཛམ་བུ་གླིང་སྤྱི་ཡོངས་ལ་ད་ཅིག་སེམས་ཚོར་དང་ཡང་ན་དོ་ཕོག་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་སྟངས་ཆེན་པོ་ཅིག་ཆགས་བསྡད་པ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཤུལ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ལྟ་ཡང་ལོ་ཤས་འོང་རྒྱུ་དང་བསམ་བློ་གཏོང་དགོས་པ་དེ་འདྲ་གི་གནས་ཚུལ་ཏན་ཏན་ཡོད་རེད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།